ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་ལེ་ཚན་འདིའི་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་བོད་ཀྱི་སྤྱི་ཚོགས་ནང་དུ་བོད་མི་རང་ཉིད་ཀྱི་གློག་བརྙན་སྒྱུ་རྩལ་གྱི་ཕྱོགས་ལས་དོན་འདི་འགོ་འཛུགས་བྱེད་ཆེད་རྒྱུན་རིང་པོ་ཅིག་འགྲོ་གི་ཡོད་པ་མ་རེད། ཡིན་ན་ཡང་འདས་པའི་ལོ་ཤས་ཀྱི་རིང་དུ་ད་བོད་མི་རང་ཉིད་ཀྱི་གློག་བརྙན་གྱི་འཁྲབ་གཞུང་འབྲི་བ་དང་ནི་འཁྲབ་སྟོན་བྱེད་མཁན་ཡིན་ན་ཡང་བོད་མི་རང་ཉིད་བཅས་ཀྱི་ད་གློག་བརྙན་བཟོ་སྐྲུན་པ་མང་པོ་ཅིག་བྱུང་གི་ཡོད་རེད། དེ་ཚོ་གི་ཁྲོད་དུ་བསྟན་འཛིན་བསོད་ནམས་ལགས་ཡིན་ན་ཡང་ཚུད་ཡོད། བསྟན་འཛིན་བསོད་ནམས་ལགས་ཡིན་ན་ད་རྒྱ་གར་གྱི་ནི་བཙན་བྱོལ་ནས་འཚར་ལོངས་བྱུང་བའི་མི་ཐོག་དང་པོ་གི་ཁྲོད་ཀྱི་གློག་བརྙན་བཟོ་སྐྲུན་པ་ཅིག་ཆགས་བསྡད་ཡོད་རེད། བསྟན་འཛིན་བསོད་ནམས་ལགས་ཀྱིས་ཐོག་མ་དེ་ལ་གསར་འགོད་ལས་རིགས་ཀྱི་ཕྱོགས་སློབ་མཐར་ཕྱིན་པ་དང་། དེའི་རྗེས་སུ་དངོས་བྱུང་གློག་བརྙན་བཟོ་སྐྲུན་པ་གི་ཚད་མཐོ་གི་ཕྱག་འཁྱེར་བླངས་བྱས་ནས་ད་ལྟ་ལོ་ངོ་30་ཙམ་གྱི་རིང་ལ་ད་གློག་བརྙན་བཟོ་སྐྲུན་པ་གི་ཕྱོགས་ལས་དོན་འདི་གཉེར་བཞིན་འདུག་དེ་ཡིན་དུས་དེ་རིང་ང་ཚོས་བསྟན་འཛིན་བསོད་ནམས་ལགས་དང་མཉམ་དུ་གློག་བརྙན་ལས་དོན་གྱི་ཕྱོགས་སྐོར་དེ་ནས་ད་ཁ་བརྡ་བྱ་གི་ཡིན། བསྟན་འཛིན་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བསོད་ནམས་ལགས། ཐོག་མར་ཁྱོད་རང་གི་གློག་བརྙན་གྱི་ལས་དོན་འདི་འགོ་འཛུགས་བྱེད་དུས་སྐབས་དེ་ལ་1980་གྲངས་ལོ་ལ། 1980་གྲངས་ལོ་གི་ནང་རེད་འདུག 1980་གྲངས་ལོ་གི་ནང་ལ་བཙན་བྱོལ་གྱི་ཕྱོགས་ད་བོད་མི་དེ་ཚོ་གི་འཚོ་བ་དང་ཆ་རྐྱེན་སོགས་ད་ལྟ་གི་འདི་འདྲའི་གི་ཡག་པོ་ཡོད་པ་མ་རེད་དེ། ཡིན་ན་ཡང་སློབ་སྦྱོང་གི་ཕྱོགས་ནས་སོ་སོ་ལ་གདམ་གསེས་མང་པོ་ཅིག་ཡོད་པ་རེད། ཆེད་ལས་དང་དེ་འདྲའི་གདམ་ཡ། དེ་ཡིན་དུས་བསྟན་འཛིན་བསོད་ནམས་ལགས་ཀྱིས་གློག་བརྙན་གྱི་ཕྱོགས་ལས་དོན་འདི་གདམ་དགོས་ཡ་རྒྱུ་མཚན་ལབ་ན་འདྲ། ཡང་ན་རྒྱུ་རྐྱེན་ག་འདྲ་ཞིག་ལ་ཐུག་སོང་། རེད། ང་ད་ག་ས་རེད། ང་ཚོ་འཚར་ལོངས་བྱེད་པའི་སྐབས་ལ་ཅིག་གློག་བརྙན་བཟོ་ཡག་གི་ལས་ཀ་འདི་ཅིག་ལས་ཀ་ཡིན་པའི་ག་ས་རེད། སྣང་བ་ཁོ་རང་ཡོད་མ་རེད། ག་ས་འདི་དུས་ང་ཚོ་ཆུང་དུས་ཅིག་གློག་བརྙན་ཅིག་ལྟ་ག་ཕྱིན་པ་མ་གཞི་སོ་སོས་ཅིག་གློག་བརྙན་བཟོ་ཐུབ་ཀྱི་ཡོད་མེད་དེ་འདྲའི་སྐད་ཆ་ཁོ་རང་ཡོད་མ་རེད། དེ་ཙང་ང་ཨ་རི་ལ་དང་པོ་སློབ་སྦྱོང་བྱེད་པ་དེ་དུས་ངའི་དམིགས་ཡུལ་འདི་ཅིག་རྩོམ་པ་པོ་བྱེད་ཡག་གི་དམིགས་ཡུལ་ཡོད། དེ་དུས་ང་གློག་བརྙན་ཅིག་བཟོ་ཡག་གི་བསམ་བློ་ཁོ་རང་མེད། དེ་ནས་ཨ་རི་ལ་ཅིག་སླེབས་དུས་ངའི་ཕ་གི་ཨ་རི་གི་སློབ་གྲྭ་དེ་འགྲོ་དུས་སློབ་གྲྭའི་ནང་ལ་ཡང་དམིགས་བསལ་གྱི་གློག་བརྙན་བཟོ་ཡག་གི་ཡང་སྡེ་ཚན་ཅིག་འདུག་འདི་ཙང་ངས་ཅིག་ག་དུས་ནས་ཆུང་དུས་ནས་གློག་བརྙན་ལ་དགའ་པོ་ཡོད་ཙང་ཅིག་སྡེ་ཚན་དེའི་ནང་ལ་ཅིག་ཕྱིན། འཛིན་གྲྭ་ཁ་ཤས་ལེན། དེ་བྱེད་དུས་ཨ་ནི་གཞི་ནས་གློག་བརྙན་བཟོ་ཡག་གི་ཅིག་དབྱིངས་ར་དེ་ཞུགས། ཨ་ནི་ད་ག་ནང་བཞིན་ང་ཨ་རི་ལ་ཡོད་དུས་ཡང་གློག་བརྙན་ལྟ་ཡག་གི་གོ་སྐབས་མང་པོ་རག་ཅིག་སྤྱིར་བཏང་གི་གློག་བརྙན་ད་ནམ་རྒྱུན་ང་ཚོ་གློག་བརྙན་སྐད་གྲགས་ཆེན་པོ་དེ་འདྲའི་ད་ཧོ་ལི་ཝུད་ཟེར་གི་རེད། བོ་ལི་ཝུད་ཟེར་གི་རེད། དེ་ཚོ་ད་མིན་པ་བྱས་ཅིག་དངོས་གནས་གློག་བརྙན་རྦད་ད་ག་ཟེར་སྤུས་དག་པོ། ད་སྐད་གྲགས་ཡོད་ནི་གློག་བརྙན་དེ་འདྲས་ཅིག་ལྟ་ཡག་གོ་སྐབས་མང་པོ་རག་ནས་འདི་གས་ཡང་ང་དབྱིངས་ཞེ་པོ་ཅིག་འཕར་བྱས་ད་འདུག་ས་འགོ་བཙུགས་ཡ་དེ་འདུག་ས་འགོ་བཙུགས་པ་ཡིན། དེའི་སྐབས་དེ་ལ་ཁྱོད་རང་གི་གློག་བརྙན་གྱི་ཕྱོགས་ཆེད་ལས་དེ་བདམས་དུས་སྐབས་ལ་ནང་མི་ཡིན་ན་འདྲ། ཡང་ན་སྤྱི་ཚོགས་ནང་ནས་ཅིག་མཐོང་ན་ག་འདྲ་འདུག་ཁྱོད་ལ་ལྟ་ཚུལ་ག་འདྲ་འཛིན་གྱི་འདུག་འདིའི་སྐབས་ལ་ང་ར་བྱས་ན་ང་སློབ་སྦྱོང་འདི་ཨ་རི་ལ་བྱེད་ག་ཕྱིན། ཨ་ནི་ངའི་པཱ་ལགས་ཨ་མ་ལགས་གཉིས་རྒྱ་གར་ལ་བཞུགས་ཡོད་རེད། འདི་དུས་ཕལ་ཆེར་ང་ཚོ་ལོ་གཅིག་ནང་ལ་ཐེངས་མ་རེ་ཙམ་ཞིག་ཁ་པར་ཐོག་ལ་འབྲེལ་བ་ཡོད་མ་རེད། ཨ་ནི་ལོ་གཅིག་ནང་ལ་ཕལ་ཆེར་ཐེངས་མ་དྲུག་བདུན་ཙམ་ཅིག་ཡི་གེའི་ཐོག་ལ་འབྲེལ་བ་བྱས། འདི་ཙང་ང་ཨ་རི་ལ་སློབ་སྦྱོང་བྱེད་ག་འགྲོ་དུས། དངོས་གནས་ང་གཅིག་པོ་ར་ཅིག་བྱས། ཨ་ནི་ཕ་མའི་ཅིག་བཀའ་སློབ་ཞེ་དྲག་སློང་ས་མེད་པ་བྱས། དེ་ཙང་ངས་ཨ་ནི་ད་ག་ནང་བཞིན་ཡང་པཱ་ལགས་ཨ་མ་ལགས་ཁོ་གཉིས་ད་གློག་བརྙན་བཟོ་ཡག་གི་ལས་ཀ་དེ་ག་རེ་ཡིན་མིན་ཁོ་ཚོས་དབུ་ཞེ་དྲག་ཚོས་ཀྱི་ཡོད་མ་རེད། དེ་ཡིན་ཙང་ད་ང་གློག་བརྙན་གྱི་ད་ལས་ཀ་འདུག་ས་བྱེད་འདོད་ཡོད། འདིའི་དབྱིངས་ཡོད་ཟེར་དུས་ད་ཁྱེད་རང་ཧ་གོ་གི་རེད། ང་ཚོ་ནི་ཤེས་ཀྱི་མེད། ཁྱེད་རང་ག་རེ་བྱེད་སྙིང་འདོད་ན་ད་གྱིས། དེ་འདྲས་བཀའ་གནང་པཱ་ལགས་ཨ་མ་ལགས་གཉིས་ཀས། ཨ་ནི་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་ཞུས་པ་ཡིན་ན་འདིའི་སྐབས་ལ་ད་ང་སློབ་སྦྱོང་བྱེད་ས་དེ་སན་ཧྥ་རན་སིས་ཀོ་རེད། སན་ཧྥ་རན་སིས་ཀོ་ལ་ཕལ་ཆེར་ང་ཚོ་བོད་པ་30་ཙམ་ཞིག་ཡོད་མ་རེད། ཨ་ནི་དེའི་སྒང་ལ་བོད་པ་མང་ཆེ་དེ་དུས་ད་སོ་སོ་རྦད་ད་དཀའ་ལས་བརྒྱབ་བྱས་ཡོང་། ཨ་ནི་ད་ག་ནང་བཞིན་ད་འཚོ་བ་དོན་དག་ལ་རྦད་ལས་ཀ་འདྲ་མི་འདྲ་མང་པོ་བྱས། ཨ་ནི་དམིགས་བསལ་གྱི་ཅིག་ད་སློབ་སྦྱོང་མཐོ་པོ་བྱས་བྱས་ད་ལས་ཀ་ཅིག་ཐོག་དེ་འདྲས་བྱེད་མཁན་ཕལ་ཆེར་ཉུང་ཉུང་རེད། དེའི་སྐབས་ལ་ང་ཚོ་བོད་པའི་ནང་ལ། དེ་ཙང་ད་ང་འདུག་ས་ཕ་གིའི་ད་ཡུ་ནི་ཝར་སི་ཊི་ཕྱིན། ང་སློབ་སྦྱོང་དེ་བྱས། གློག་བརྙན་བཟོ་ཡག་གི་ལས་ཀ་དེ་འགོ་ཚུགས་དུས་ཁོང་ཚོ་ཡིན་ན་ཡང་སྤོབས་པ་ཞེ་དྲག་ཅིག་འདུག་གློག་བརྙན་བཟོ་ཡ་འདི་མུ་མཐུད་ནས་ཨ་ནི་རྒྱུན་སྐྱོང་དགོས་ཡ་འདི་ཁྱོད་རང་གི་སེམས་ཤུགས་ལབ་ན་འདྲ། འདི་འདྲའི་གི་ཁྱོད་རང་ད་ཅིག་གློག་བརྙན་གི་ཕྱོགས་ལ་བརྩེ་དུང་ཆེན་པོ་དང་ཡང་ན་དགའ་ཞེན་ཆེན་པོ་འདི་ག་འདྲས་སེ་མཇུག་སྐྱོང་ཐུབ་སོང་། ད་ང་འདི་འདྲ་ཡིན་ཟེར། ཆུང་དུས་ནས་ཅིག་ང་སྒྱུ་རྩལ་དང་རྩོམ་དང་འདི་འདྲ་ལ་ང་དཔེ་དགའ་པོ་ཡོད། དེ་ཙང་ད་ང་ཆུང་དུས་ནས་ངའི་སེམས་པའི་ནང་ཅིག་དམིགས་ཡུལ་ར་ཅིག་ག་རེ་ཡོད་ཟེར་ན། ང་ཆེན་པོ་ཆགས་དུས་ང་རྩོམ་སྒྲིག་པ་ཅིག་བྱེད་ཀྱི་ཡིན་ཟེར་དེ་འདྲ་ར་ཅིག་འཆར་གཞི་ཡོད། ད་སྤྱིར་བཏང་གི་དེ་དུས་ལས་ཀ་ར་ཅིག་ཡིན་ན་ད་ཡང་མིན་ན་ཨེམ་ཆིའི་ལས་ཀ་སོགས་ཅིག་ཡང་མིན་ན་ཅིག་ད་ཨེམ་ཆི་ཨེན་ཇི་ནི་ཡར་ཟེར་ད་ལས་ཀ་དེ་འདྲ་ད་མང་ཆེ་འདིའི་སྒང་ལ་རྒྱུགས་པའི་ད་ཤུགས་རྒྱབ་ཡོད་རེད་པ། རེད། ད་འདི་ལ་ང་ག་དུས་ཡིན་ནའི་དབྱིངས་མེད། ང་ཆུང་དུས་ནས་ཅིག་སོ་སོའི་ཅིག་སེམས་པའི་ནང་ནས་ཅིག་ག་རེ་ཟེར་ད་སྒྱུ་རྩལ་ཐོག་ནས་ཅིག་སྟོན་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། དེ་ཙང་ད་གློག་བརྙན་བཟོ་ཡ་དེ་ཐེངས་མ་གཅིག་འགོ་བཙུགས་ཚར་དུས་ད་དེའི་རྦད་དབྱིངས་དེ་ཞུ་རྗེས་ད་ངའི་མི་ཚེ་དེ་ད་ད་ག་རང་ག་ལམ་ཁ་ད་ག་རང་ག་ལ་འགྲོ་གི་ཡིན། དེ་འདྲས་ང་བསམ་བློ་ཤུགས་ཆེན་པོ་སྐྱེས། བསྟན་བསོད་ནམས་ལགས་ཀྱི་བཟའ་ཟླ་ད་ལྟ་རི་ཐུ་ས་རན། ཁྱོད་གཉིས་བཟའ་ཟླ་གཉིས་ཆ་མཉམ་དུ་ཕལ་ཆེར་ལོ་25་ལྷག་གི་རིང་ལ་མཉམ་དུ་ཨ་ནི་གློག་བརྙན་བཟོ་བྱས་ད་ཡོང་བཞག་འདུག་ད་སྤྱིར་བཏང་གློག་བརྙན་བཟོ་མཁན་ཡིན་དུས་སྐབས་ལ་གློག་བརྙན་བཟོ་སྐྲུན་པ་དེ་ཚོ་གི་གློག་བརྙན་གྱི་ད་སྒྱུ་རྩལ་གྱི་ཕྱོགས་ལྟ་བ་དང་དེ་འདྲའི་གི་སྒང་ནས་མཐུན་མ་མཐུན་བྱུང་ཡ་དང་ད་ཅིག་ལྟ་ཚུལ་མང་པོ་ཅིག་མཉམ་དུ་གདོང་ཐུག་རྒྱག་གི་རེད་བ། དེའི་སྐབས་དེ་ལ་ད་ཁྱོད་བཟའ་ཟླ་གཉིས་ཆ་ལོ་ངོ་25་ལྷག་གི་རིང་ལ་མཉམ་དུ་གློག་བརྙན་བཟོས་ནས་ཡོང་དུས་སྐབས་ལ་གློག་བརྙན་གཞན་པ་བཟོ་མཁན་དང་མ་འདྲ་བ་གི་ཅིག་ག་འདྲ་འདུག་རེད། ད་འདི་ཅིག་སྤྱིར་བཏང་གི་ད་ང་ཚོ་འཛམ་བུ་གླིང་ནང་བལྟས་པ་ཡིན་ན་གློག་བརྙན་བཟོ་མཁན་མང་ཆེ་གཅིག་པོ་བཟོ་མཁན་མ་གཞི་ང་ཚོ་ནང་བཞིན་ད་ཅིག་བཟའ་ཟླ་ཅིག་བཟའ་ཚང་མཉམ་དུ་གློག་བརྙན་བཟོ་མཁན་ཕལ་ཆེར་དཀོན་པོ་ཞེ་དྲག་རེད། ད་ང་གཉིས་སྔོན་མ་དང་པོ་ཐུག་ཡ་དེ་ལྡི་ལི་ལ་ང་ཚོ་དེ་མཐོ་རིམ་སློབ་གྲྭ་ལ་སྡོད་དུས་ཐེངས་མ་དང་པོ་ང་ཚོ་ཁ་ཐུག་སོང་། དེ་ནས་ལོ་ཁ་ཤས་རྗེས་ལ་ང་ཚོ་ཡང་སན་ཧྥ་རན་སིས་ཀོ་ལ་མཉམ་དུ་ཅིག་ཁ་ཐུག་ཨ་ནི་དེ་ནས་ང་ཚོ་སློབ་གྲྭ་ར་ཅིག་མཉམ་དུ་ར་ཅིག་ཁེལ། ཨ་ནི་གློག་བརྙན་བཟོ་ཡ་དེ་ངའི་བཟའ་ཟླ་རི་ཏུ་ཡིན་ནའི་ཁོ་རང་གློག་བརྙན་བཟོ་ཡ་གི་ཅིག་དབྱིངས་ཞེ་དྲག་ཡོད་རེད། དེ་དུས་ནས་ཨ་ནི་ཁོ་རང་གློག་བརྙན་བཟོ་ཡ་གི་སློབ་སྦྱོང་བྱས། ང་ཡི་ད་ད་གའི་ལམ་ཁ་སྒང་ལ་འགྲོ་བཞིན་པའི་སྐབས་ལ་ང་ཚོ་གློག་བརྙན་དང་པོ་དེ་མཉམ་དུ་བཟོས་པ་ཡིན། ཨ་ནི་དེ་དུས་ནས་ང་གཉིས་ག་ཟེར་ང་གཉིས་ཀྱི་ཅིག་ལྟ་བ་ཟེར་གི་རེད། དམིགས་ཡུལ་ཟེར་གི་རེད། ད་དེ་ཚོ་ག་ཅིའི་ཐོག་ནས་ང་ཚོ་ཅིག་དཔེ་འགྲིག་པོ་ཡོད། ཨ་ནི་དཔེར་ན་ཅིག་ང་ར་ཅིག་ན་ད་བོད་པ་ཅིག་ཡིན་པའི་ཆ་ནས་ད་ང་ལ་ཅིག་གལ་ཆེ་ཤོས་དེ་ད་ང་ཚོ་བོད་ཀྱི་འཐབ་རྩོད་དེ་རེད་བ། ཨ་ནི་འདི་ལས་ཡང་རི་ཏུ་ཁོ་རང་ཡང་དོ་སྣང་ཤུགས་ཆེན་པོ་ཡོད་རེད། དོ་སྣང་ཤུགས་ཆེན་པོ་བྱས་བྱས་ཧ་ལམ་ཁོ་རང་ཕལ་ཆེར་བོད་དོན་འདི་ད་ཁོ་རང་མི་ཚེ་ནང་ལ་གལ་ཆེ་ཤོས་ར་ཅིག་བརྩི་གི་ཡོད་རེད། དེ་ཡིན་ཙང་ད་འདི་ཚོ་གང་ག་ལ་ཐོག་ནས་ང་ཚོ་མཐུན་དུས་གློག་བརྙན་བཟོ་དུས་ཅིག་ག་རེ་ཟེར་རེད། ད་ལས་སླ་པོ་ད་ག་དུས་ཡིན་ན་ཡོང་མ་རེད་པ། ཡིན་ནའི་ཅིག་དཀའ་ངལ་ཞེ་དྲག་བྱུང་མ་སོང་། ད་ང་ཚོ་འགོ་བཙུགས་དུས་ཡང་ང་ཚོའི་ད་ག་ཟེར་རེད། གློག་བརྙན་བཟོས་པའི་སྐབས་ལ་བསམ་བློ་བཏང་སྟངས་འདི་ཏོག་ཙམ་མི་འདྲ་བྱེད་དུས་ད་ཁོ་རང་ཁོ་རང་གི་འཆར་གཞི་ར་ཞིག་ཡོད་པ་བྱས། ང་ང་རང་གི་འཆར་གཞི་ཡོད་པ་བྱས་བྱེད་དུས་མཚམས་མཚམས་ཡང་ཅིག་ཐུག་གི་ཡོད། ད་ཡིན་ནའི་ག་དུས་ཡིན་ནའི་ང་ཚོ་ཅིག་གློག་བརྙན་གྱི་དམིགས་ཡུལ་འདི་ད་གཅིག་པ་ཡིན་ཙང་ད་ཏོག་ཙམ་ཅིག་ང་ཚོ་ལྟ་བ་འདི་མ་མཐུན་ནའི་ད་གློག་བརྙན་དོན་དག་ལ་ང་ཚོ་ཅིག་ མཐུན་པ་བྱུང་ཡ། ག་ཟེར་མཐུན་པ་བྱེད་དགོས་འདུག་བྱས་བྱས་ད་འདུག་ང་ཚོ་ལས་ཀ་བྱེད། ཨ་ནི་ད་ག་ནང་བཞིན་ང་གཉིས་ཀྱི་ཡང་ལས་ཀ་ཁྱད་ཆོས་ནང་ལ་ཡང་ཏོག་ཙམ་དབྱེ་བ་ཡོད་རེད། དཔེར་ན་ཅིག་ད་ལྟ་ངས་ཞུས་པ་ནང་བཞིན་རྩོམ་འབྲི་ཡག་གི་ལས་ཀ་དེ་ཚོ་གང་ག་ལ་མང་ཆེ་བ་ངས་བྱས། ཨ་ནི་ད་ག་ནང་བཞིན་ཡང་ད་ཨིན་ཇི་ནང་ལ་ཡིན་ན་པྲོ་ཌིའུ་སར། ད་བོད་སྐད་ནང་ལ་བཟོ་སྐྲུན་པ་ཟེར་གྱི་ཡོད་ས་རེད། བཟོ་སྐྲུན་པ་གི་ད་ལས་འགན་འདི་གང་ག་ལ་རི་ཏུ་ཁོ་རང་གིས་འཁྱེར་གྱི་རེད། ད་གློག་བརྙན་བཟོ་ཡག་གི་འགྲོ་སོང་འཚོལ་ཡག་ཨ་ནི་ད་ག་ནང་བཞིན་ད་གཟུགས་མཐོང་རླུང་འཕྲིན་ནང་ལ་བསྟན་དགོས་བྱུང་ན་ཁོང་ཚོ་དང་འབྲེལ་བ་བྱེད་ཡག་ཨ་ནི་གློག་བརྙན་ཁང་ནང་ལ་བསྟན་དགོས་བྱུང་ན་ཁོང་ཚོ་དང་འབྲེལ་བ་བྱེད་ཡག་འདིའི་ལས་ཀ་མང་ཆེ་རི་ཏུ་ཁོ་རང་གིས་ལས་འགན་དེ་འཁྱེར། ཨ་ནི་གློག་བརྙན་བཟོས་པའི་སྐབས་ལ་ང་ཚོ་མཉམ་དུ་གློག་བརྙན་བཟོས། ད་ང་ཚོའི་ལས་ཀ་འདི་བགོ་བཤའ་ར་ཅིག་འདུག་བརྒྱབ་པ། ཨ་ནི་འདུག་ད་ལོ་30་ཙམ་ང་ཚོ་ལས་ཀ་མཉམ་དུ་བྱེད་དུས་ད་ཧ་ལམ་རྦད་སོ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 འི་ལས་ཀ་བྱེད་སྟངས་དེ་ངོ་ཡག་པོ་ཤེས། ཨ་ནི་དམིགས་བསལ་གྱི་འདིའི་ཐོག་ལ་དཀའ་ངལ་ཞིག་ཡོང་མི་འདུག་ལགས་སོ། ཨ་ནི་བསྟན་བསོད་ནམས་ལགས། ད་ཕྱི་ལོ་2012་ལོ་ལ་ཁྱོད་རང་གི་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཅིག་འགོ་འཛུགས་བྱས་རྗེས། ཨ་ནི་ད་འཛམ་བུ་གླིང་གི་ནང་གི་གློག་བརྙན་སྐད་གྲགས་ཆེན་པོ་དེ་འདྲའི་20་ཁ་ཤས་ཅིག་ཨ་ནི་ས་གནས་མི་མང་དང་ཨ་ནི་ད་དེ་ལ་ཡོད་རྒྱུ་གི་ཅིག་ཡུལ་སྐོར་སྤྲོ་འཆམ་པ་ལ་སོགས་པ་གི་མི་མང་པོ་ཅིག་ལ་བསྟན་བྱས། བོད་མིའི་སྤྱི་ཚོགས་ནང་ལ་ཕར་གློག་བརྙན་གི་ཨ་ནི་ཅིག་ད་བརྡ་ལན་ལབ་ན་འདྲ། གློག་བརྙན་གི་ཕྱོགས་གོ་རྟོགས་སྤེལ་ཡ་དང་དེ་འདྲའི་གི་ལས་གཞི་ཅིག་སྤེལ་བཞག་འདུག་འདི་ཁྱོད་རང་གི་ཐོག་མ་གི་དམིགས་ཡུལ་ནང་བཞིན་གི་གྲུབ་འབྲས་འདྲ་བོ་བྱུང་སོང་ཡ། ག་འདྲ་བྱུང་སོང་། གྲུབ་འབྲས་ཏན་ཏན་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་གིན་ང་ཚོ་ད་གློག་བརྙན་དུས་སྟོན་ཐེངས་དང་པོ་དེ་རྡ་རམ་ས་ལར་ཚུགས་རེད། ང་ཚོའི་ག་ཟེར་རེད། ད་དམིགས་ཡུལ་ཟེར་གི་རེད། རེ་བ་ཟེར་གི་རེད། འདི་ལས་ཧ་ཅང་ཕལ་ཆེར་མང་ང་བྱུང་སོང་། ག་རེ་ཟེར་ན། ད་རྒྱ་གར་རང་ལ་ཡིན་ན་རྒྱ་གར་གྱི་ད་གསར་འགོད་པ། ཚགས་པར་བྲིས་མཁན། ད་གཟུགས་མཐོང་རླུང་འཕྲིན་ནང་ལས་ཀ་བྱེད་མཁན་མང་པོ་ཅིག་གིས་ད་དུས་སྟོན་འདིའི་སྐོར་ལ་བྲིས། རྒྱབ་སྐྱོར་རྦད་ཤུགས་ཆེན་པོ་བྱས། དོ་སྣང་དཔེ་ཡག་པོ་སྤྲད། དེ་གས་ད་ང་ཚོ་འདིའི་སེམས་ཤུགས་འཕར་བྱས། ད་ད་ལོའི་ད་ག་ནང་བཞིན་སྤྱི་ཟླ་10་པའི་ནང་ལ་ཅིག་ཚོགས་ཡ་ཡིན། ཨ་ནི་ད་སྤྱིར་བཏང་ག་རེ་ཟེར་གི་རེད། མི་མང་པོ་ཅིག་ང་ཚོར་སྐད་ཆ་དྲིས་ཀྱི་འདུག་ཁྱེད་རང་ཚོ་རྡ་རམ་ས་ལ་ལ་ཨ་ནི་རྒྱུན་ལྡན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ག་རེ་ཡིན་པ། ག་རེ་ཟེར་ན་དཔེར་ན་ཅིག་རྡ་རམ་ས་ལ་ང་ཚོ་གློག་བརྙན་ཁང་གཅིག་ཀྱང་ཡོད་མ་རེད། རེད་བ། ད་ཡིན་ནའི་ང་གཉིས་རྡ་རམ་ས་ལ་ད་ལོ་མང་པོ་བསྡད། བསྡད་བསྡད་པ་རེད། ཨ་ནི་ང་ཚོས་ག་རེ་མཐོང་འདུག་ཟེར་ན། ང་ཚོའི་བོད་པའི་སྤྱི་ཚོགས་ཡིན་ནའི་འདྲ། ད་ཡུལ་མི་རྒྱ་གར་ཚོ་ཡིན་ནའི་འདྲ། ཅིག་གློག་བརྙན་ཟེར་གི་རེད། ཨ་ནི་ཡང་མིན་ན་དེང་དུས་ཀྱི་སྒྱུ་རྩལ་ཟེར་གི་རེད། འདི་ལ་ཅིག་ག་རེ་ཟེར་གི་རེད། ཉམས་མྱོང་བྱེད་ཡ་ཟེར་གི་རེད། མིག་གིས་མཐོང་ཡ་ཟེར་གི་རེད། ད་གོ་སྐབས་དེ་དཔེ་དཀོན་པོ་རེད་ཤག་ད་རྒྱ་གར་རུ་ཕྱིན་ན་གྲོང་ཁྱེར་ཆེ་དེ་ཚོ་ནང་ལ་བསྡད་ཀྱི་ཡོད་ན་ད་འདི་གོ་སྐབས་དེ་ཡོད་རེད་པ། དེ་ནས་གྲོང་ཁྱེར་ཆུང་ཆུང་ནང་ལ་འདི་གོ་སྐབས་མེད་དུས་སྤྱིར་བཏང་གི་ད་དེ་ཚོའི་ཐོག་ལ་ག་རེ་ཟེར་གི་རེད། མགོ་ཞེ་དྲག་ཚོས་ཀྱི་མི་འདུག་ག་ཧ་གོ་གི་མི་འདུག་ག་ད་ང་ཚོའི་བསམ་པ་ལ་ད་སྒྱུ་རྩལ་ཟེར་གི་རེད། གློག་བརྙན་ཟེར་གི་རེད། དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ད་ལྟ་ང་ཚོའི་ད་དུས་ཚོད་ནང་ལ། དེ་ཡིན་ཙང་ད་རྡ་རམ་ས་ལ་སོགས་ཀྱི་ལུང་པ་ཆུང་ཆུང་ཅིག་ནང་ལ་དེ་འདྲ་ཅིག་བཙུགས་ཐུབ་པ་ཡིན་ན། ད་ང་ཚོའི་དེ་ཡུལ་མི་ཚོ་ལ་ཡང་ཏོག་ཙམ་ཅིག་ཕན་ཐོགས་པོ་ར་ཅིག་ཡོང་གི་རེད། དེ་འདྲ་ར་ཅིག་ང་ཚོ་བསམ་བློ་ཡོད། ད་འདས་པའི་ལོ་ཤས་ཀྱི་ནང་ལ་བོད་ནང་ལོགས་ལ་ཡིན་ན་གློག་བརྙན་གྱི་སྒང་ནས་ཆེད་ལས་བཟོ་སྐྲུན་པ་ད་འཁྲབ་གཞུང་ལ་སོགས་པ་འབྲི་མཁན་པདྨ་ཚེ་བརྟན་ལགས་དང་ཟོན་ཐར་རྒྱལ་ལ་སོགས་པ་ཡོང་གི་ཡོད་རེད། ད་ག་ནང་བཞིན་ཆེད་ལས་པ་མིན་པ་ཡང་གློག་བརྙན་ཐུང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 ་དེ་འདྲའི་སྤྱི་ཚོགས་ནང་གི་གནས་ཚུལ་མང་པོ་ཅིག་མཚོན་ཡག་གི་དེ་འདྲའི་གི་གློག་བརྙན་ཡང་ཐུང་ཐུང་མང་པོ་ཡོང་གི་འདུག་བསྟན་བསོད་ནམས་ལགས་ཡིན་ན་རྒྱལ་སྤྱིའི་སྒང་གི་གློག་བརྙན་མང་པོ་གི་གར་སྟེགས་སྒང་ལ་འགྲོ་བྱས་གི་གློག་བརྙན་མང་པོ་ཅིག་གི་མཐོང་ར་བ། ད་ཚུར་བོད་པ་གི་སྤྱི་ཚོགས་ནང་གི་གློག་བརྙན་གི་ཁོར་ཡུག་ལ་ལྟ་དུས་སྐབས་ལ་ག་འདྲ་མཐོང་གི་འདུག་ང་ཚོ་བོད་པའི་ཅིག་གློག་བརྙན་ཁོར་ཡུག་དེ་ཏན་ཏན་ད་འདས་པའི་ལོ་ཁ་ཤས་ནང་ལ་ཡར་རྒྱས་ཞེ་དྲག་ཕྱིན་ཤག་བོད་ནང་ལོགས་ལ་ཡིན་ནའི་ད་ང་ཚོ་བཙན་བྱོལ་ནང་ལ་བལྟས་པ་ཡིན་ནའི་གློག་བརྙན་བཟོ་མཁན་མང་པོ་ཅིག་ཡར་ལངས་ཡོང་གི་འདུག་ཨ་ནི་འདི་ང་དངོས་གནས་རྦད་ང་རང་ཡིན་ནའི་ཞེ་དྲག་དགའ་པོ་ཡོད། དགའ་པོ་དང་ཨ་ནི་སེམས་ཤུགས་ཡང་ཞེ་དྲག་ཡོད། ད་འདི་མ་འོངས་པར་ལོ་ཁ་ཤས་ནང་ལ་ད་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་བོད་དོན་ཐོག་ལ་ཕན་ཐོགས་ཡོང་མཁན་དེ་འདྲ་ཏན་ཏན་ཡོང་གི་རེད་ང་ཡིད་ཆེས་དེ་ཡོད། ད་ག་ནང་བཞིན་ང་ཚོ་བོད་ནང་ལོགས་ལ་བལྟས་པ་ཡིན་ན་ད་དེང་སང་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་ད་པདྨ་ཚེ་བརྟན་ལགས། ཟོན་ཐར་རྒྱལ་ལགས། ད་ཁོ་གཉིས་སྐད་གྲགས་ཆེ་ཤོས་གཉིས་བོད་ནས་ད་གློག་བརྙན་བཟོ་མཁན་གཉིས་རེད། ད་ཁོ་ཚོའི་གློག་བརྙན་དེ་ཚོ་ད་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐད་གྲགས་ཆེན་པོ་ནང་ལ་བཏོན་ཡོད་རེད། འདི་ཟེར་དུས་ཁོ་ཚོའི་ཅིག་གནས་ཚད་དེ་ཚོ་དངོས་གནས་དཔེ་མཐོ་པོ་རེད། ཨ་ནི་འདི་གཅིག་པོ་མིན་པ་བྱས་ང་ཡིན་ན་རྦད་ད་དཔེ་ཁོ་ཚོའི་གློག་བརྙན་བཟོས་པ་འདི་ལ་ང་དཔེ་འདི་ཡོད། ག་རེ་ཟེར་རེད། སྤོབས་པ་དང་དགའ་བསུ་ཡོད། ག་རེ་ཟེར་ན་སྤྱིར་བཏང་གི་གློག་བརྙན་བཟོ་ཡ་ལས་ཀ་འདི་ཁག་པོ་རེད། ཡིན་ན་བོད་ནང་ལོགས་ལ་ཅིག་བོད་པ་ཅིག་གིས་བོད་དོན་ཐོག་ཅིག་གློག་བརྙན་བཟོས་པ་ཡིན་ན་འདི་ལས་དཀའ་ལས་ཁག་ཡོད་རེད། ག་རེ་ཟེར་ན་བོད་ནང་ལོགས་ལ་ཅིག་རྒྱ་ནག་ནས་རྒྱ་མི་ཅིག་གིས་བོད་པའི་སྐོར་ལ་གློག་བརྙན་ཅིག་བཟོས་པ་ཡིན་ན་དམིགས་བསལ་གྱི་བཀའ་འཁྲོལ་དགོས་ཀྱི་ཡོད་རེད། ད་འདི་ཡིན་དུས་བོད་པ་གཅིག་གིས་གློག་བརྙན་བཟོས་པ་ན་འདི་ལས་དཀའ་ངལ་ཆེ་ཡོད་པ་ད་ཡིན་སྲིད་ཡིན་པ་རེད། ད་ཡིན་ནའི་ཁོང་ཚོས་ཅིག་དཀའ་ངལ་འདི་ཡོད་ནའི་ཁོང་ཚོའི་གློག་བརྙན་དེ་ཚོ་ད་དངོས་ཡོད་གནས་ཚུལ་བོད་ཀྱི་དངོས་ཡོད་གནས་ཚུལ་འདི་སྟོན་ཐུབ་ཀྱི་ཡོད་རེད། ད་རྒྱ་ནག་ལ་སྐྱོན་མ་བཙུགས་པ་བྱས་ད་སྐྱོན་བཙུགས་གློག་བརྙན་རྦད་སྟོན་ཡག་ཁ་ར་ཡོད་མ་རེད་པ། ད་ཡིན་ནའི་ཅིག་ཁ་ཤས་མཁས་པོའི་ཐོག་ནས་ཁོང་ཚོའི་གློག་བརྙན་དེ་ཚོ་བཟོས་ཐུབ་པ་བྱས། ཨ་ནི་འདི་ལ་ཁོང་ཚོ་གློག་བརྙན་དེ་ཚོ་དངོས་གནས་བོད་པ་རང་གི་གློག་བརྙན་ཡིན་པ་ཅིག་འདི་ཡོད་རེད། ཤ་ཚ་དང་དེ་ཚོ་གང་ག་ཡོད་རེད། དེ་ཡིན་ཙང་ངས་ལྟ་དུས་བོད་ནང་ལོགས་ཀྱི་གློག་བརྙན་དེ་ཚོ་ང་དཔེ་ཡ་མཚན་པོ་དང་ཅིག་ག་ཟེར་རེད། དཔེ་སྤོབས་པ་ཆེན་པོ་བཅས་མཐོང་གི་འདུག་ལགས། ཨ་ནི་བསྟན་བསོད་ནམས་ལགས། ད་ཁྱོད་རང་གི་སྤྱིའི་ཆ་ནས་བོད་དོན་དང་འབྲེལ་བ་ཡོད་རྒྱུ་ཡང་ན་བོད་མིའི་རིག་གནས་དང་འབྲེལ་བ་ཡོད་རྒྱུ་གི་གློག་བརྙན་མང་པོ་ཅིག་བཟོས་བཞག་འདུག་ཕལ་ཆེར་གློག་བརྙན་17་ཙམ་ཅིག་བཟོས་བཞག་ཡོད་ས་རེད། དེ་ཚོ་གི་ནང་ལ་ཡང་མི་རིགས་གཞན་པ་གི་རིག་གནས་དང་དེ་འདྲའི་གི་སྐོར་ལ་ཡང་བྲིས་ཡོད་རེད། ད་དཔེ་བཞག་ན་ཁྱོད་རང་གི་གློག་བརྙན་གསར་ཤོས་དེ་ཡིན་ན་ད་ལྟ་རྒྱ་གར་རྡ་རམ་ས་ལ་གི་ཨ་ནི་རླངས་འཁོར་ཁ་ལོ་པ་ཅིག་གི་ཨ་ནི་ད་ལྟ་ཧ་རི་ལབ་གི་འདུག་ཁོ་གི་བརྙན་ཐུང་གི་སྐོར་ནས་གློག་བརྙན་ཅིག་བཟོས་བཞག་ཡོད་རེད། ད་གློག་བརྙན་དེ་ཅིག་ཐའེ་ཝན་དང་དེ་འདྲ་གི་དུས་སྟོན་གི་སྒང་ལ་གློག་བརྙན་དུས་སྟོན་གི་སྒང་ལ་ཡང་སྟོན་ཐུབ་ཡ་དང་སྐད་གྲགས་ཆེན་པོ་ཆགས་ཡོད་པ་མ་ཟད་རྒྱ་གར་གི་གློག་བརྙན་དཔྱད་བརྗོད་པ་དེ་ཚོ་གིས་ཡང་ཚད་མཐོ་གི་གདེང་འཇོག་བྱེད་གི་འདུག་ཁྱོད་རང་གི་གློག་བརྙན་དེ་བཟོ་དགོས་ཡ་གི་དམིགས་ཡུལ་འདྲ་བོ་ལབ་ན་འདྲ་ཡང་ན་གློག་བརྙན་དེ་བཟོ་བྱས་ཁྱོད་རང་ག་རེ་སྟོན་ཐབས་བྱེད་གི་ཡོད། ད་འདུག་སེ་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཚོ་ད་ཕལ་ཆེར་ད་ལྟ་བར་དུ་གློག་བརྙན་ཁྱོན་བསྡོམས་པ་ཡིན་ན་གློག་བརྙན་20་ཙམ་ཅིག་བཟོས་ཡོད། གློག་བརྙན་20་ནང་ནས་ཕལ་ཆེར་80%་ཙམ་ཅིག་ཚང་མ་བོད་དོན་ཐོག་རེད། ད་འདི་མིན་པའི་གློག་བརྙན་གསུམ་བཞི་ཙམ་ཅིག་ད་མང་ཆེ་ད་རྒྱ་གར་གྱི་རིག་གཞུང་སྐོར་གློག་བརྙན་བཟོས་ཡོད། ཨ་ནི་ད་ག་ནང་བཞིན་རི་ཏུ་ང་གཉིས་ག་ཟེར་རེད་ད། གཅིག་ང་ཚོ་དོ་སྣང་ཤུགས་ཆེན་པོ་ག་རེ་སྤྲད་ཀྱི་ཡོད་ཟེར་ན། དེང་སང་དུས་ཚོད་ལ་གཅིག་སྤྱི་ཚོགས་རྙིང་པ་ལུགས་སྲོལ་རྙིང་པ་དང་ད་སྤྱི་ཚོགས་གསར་པ་ལུགས་སྲོལ་གསར་པ་དེང་དུས་ཀྱི་གཅིག་འགྲོ་སྟངས་དེ་ཚོ་གཅིག་ཁ་ཐུག་དུས་ཨ་ནི་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་ད་སྤྱི་ཚོགས་རྙིང་པ་དེ་ཚོ་ཡིན་ན་ད་ལུགས་སྲོལ་རྙིང་པ་དེ་ཚོ་ད་དེ་ཚོ་ང་ཚོ་བོད་པ་ཚོ་ཡིན་ནའི་དེ་ང་ཚོ་བསམ་བློ་མང་པོ་བཏང་དགོས་རེད་བ། དེའི་ཐོག་ང་ཚོའི་རིག་གཞུང་ག་རེ་བརླག་གི་འདུག་ག་རེ་ག་རེ་བརླག་གི་འདུག་ཨ་ནི་ཡང་འདིའི་ཐོག་ཡང་ཕན་ཐོགས་ག་རེ་ཡོང་གི་འདུག་ཅིག་ ད་འདི་ལ་ང་ཚོ་ཚོར་སྣང་ཞིག་ཡོད། དེ་ཡིན་ཙང་སྒྲུང་འདི་སྐོར་ལ་གློག་བརྙན་གཅིག་བཟོས་པ་ཡིན་ན་ཕལ་ཆེར་འདི་གཅིག་སྟོན་ཐུབ་ས་རེད་བསམ་བྱས། ད་གློག་བརྙན་བཟོ་ཡག་གི་དམིགས་ཡུལ་ར་ཅིག་འདི་ཡིན། དེ་ནས་བསྟན་བསོད་ནམས་ལགས། མ་འོངས་པ་ལས་འཆར་ག་རེ་ཡོད་ན། ད་གློག་བརྙན་གསར་བ་དེ་འདྲ་མཐོང་གི་ཡོད་ན། ལགས་ཡོད་ཡོད། ད་ལྟ་ང་སྔོན་མ་རི་ཏུ་ང་གཉིས་ཅིག་འཁྲབ་བཞག་པའི་གློག་བརྙན་ཅིག་བཟོས་མྱོང་ཅིག་ལྷ་སའི་རྨི་ལམ་ཟེར་ཡ་གློག་བརྙན་ཅིག་ད་གློག་བརྙན་འདི་ང་ཚོ་ཐེངས་མ་དང་པོ་རེད་ཅིག་ལོ་རྒྱུས་སྒྲུང་གང་ག་ལོ་ཅིག་ད་བཟོས་བཞག་པ། ཨ་ནི་འཁྲབ་མཁན་གང་ག་ལོ་ང་ཚོ་དེ་རྡ་རམ་ས་ལ་ནས་བཙལ། དེ་འདྲས་ཅིག་བཟོས་རྗེས་ཕ་གིའི་ཉམས་མྱོང་ང་ཚོ་དཔེ་ཡག་པོ་བྱུང་། དེ་འདྲའི་གློག་བརྙན་ཅིག་བཟོ་ཡག་གི་རྩོམ་ཅིག་བྲིས་ཡོད་ད་ལྟ། འཁྲབ་གཞུང་། ཨ་ནི་རྩོམ་འདི་ཅིག་ཚར་སོང་ན་ཕལ་ཆེར་འཁྲབ་གཞུང་ལའང་ད་འདི་ང་བྲིས་ཀྱི་ཡོད། ཨ་ནི་དེ་ཅིག་བོད་པའི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་བོད་པའི་ལོ་རྒྱུས་ཅིག་ཡིན། རེད། ཨ་ནི་འདི་ཅིག་ཡག་པོ་བྱས་བྱུང་སོང་ན་ད་འགྲོ་སོང་དང་གང་ག་ལ་ཡང་གཞི་ནས་འཚོལ་དགོས་རེད་བ། ལགས་སོ། དེ་ཚོ་གང་ག་ལ་ཡག་པོ་བྱུང་སོང་ན་ད་མཇུག་མ་ལོ་ང་ཚོ་ཅིག་བཟོ་ཐུབ་ཡག་གི་རེ་བ་ཡོད། ཨ་ནི་དེ་རིང་བསྟན་འཛིན་བསོད་ནམས་ལགས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གྱི་ནང་དུ་ཕེབས་བྱས་གློག་བརྙན་གྱི་ཕྱོགས་ཨ་ནི་སྐད་ཆ་བཤད་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། བསྟན་འཛིན་བསོད་ནམས་ལགས། ཐུགས་རྗེ་གནང་། ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་རྗེས་མ་དེ་ཚོ་ལ་གསན་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་འདིའི་མདོ་འཛིན་པ་ཚེ་རིང་སྐྱིད་ཡིན། བཀའ་དྲིན་ཆེ།